བརྒྱུད་ལམ་འདི་གསན་གཟིགས་གནང་མཁན་གྱི་གྲོགས་པོ་ལྷན་རྒྱས་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་ཞུ་གི་ཡོད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལོགས་ལ་ཡ། རྒྱལ་སྤྱི་དང་འབྲེལ་བའི་བོད་དོན་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་གནད་དོན་སྐོར་བྱས་ནས་དོན་དག་གཉིས་ཀྱི་ཐོག་ལ་ཡ་བཀའ་མོལ་ཞུ་གི་ཡིན། ཉེ་ཆར། ཕྱི་ལོ་2019་ཕྱི་ཟླ་དང་པོའི་ཚེས་པ་1་གི་ཉིན་མོ་དེ་ལ་ཡ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས། རྒྱ་ནག་གི་པེ་ཅིན་མི་དམངས་ཚོགས་ཁང་ཆེན་མོའི་ནང་ལོགས་ལ་བསྒྲགས་གཏམ་ཅིག་སྤེལ་བྱས་ནས་དེའི་ཐོག་ནས། ཐའེ་ཝན་གཙོ་བོ་བྱས་པའི་གི་བོད། དེ་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་ཐོག་ལ་ཡ། ཉེན་བརྡ་བཏང་ཡོད་རེད། ཐའེ་ཝན་ལ་དེ་འདྲའི་གི་བསྒྲགས་གཏམ་ཅིག་སྤེལ་དགོས་ཡ་གི་གནད་དོན་གཙོ་བོ་དེ། 1979་གི་ལོ་ལ་ཡ། རྒྱ་ནག་གིས་ཐའེ་ཝན་ལ་བསྒྲགས་གཏམ་སྤེལ་བ་དེ་ནས་བརྩིས་པའི་2019་ལོ་ལ་ལོ་40་འཁོར་གྱི་ཡོད་པའི་དུས་ཚོད་གལ་ཆེན་པོ་ཅིག་ལ་བརྩིས་པའི་ཚོད་འདྲ་བོ་ཅིག་རེད། དེའི་ནང་ལོགས་ལ་ཡ། བོད་དོན་དང་འབྲེལ་བའི་གནས་ཚུལ་དེ། སྲིད་འཛིན་ཞི་ཅིན་ཕིང་སྐད་ཆའི་ནང་ལོགས་ལ་ཡ། སྤྱི་བཏང་ནས་ཁྱོན་ཡོངས་ཀྱི་སྐད་ཆ་དེ་ཚོ་ཚང་མའི་ཐོག་ནས་གོ་ཡ་ཡོད་བསྡད་པ་ཅིག་དང་ལྷག་པར་དུ། རྒྱལ་སྤྱིའི་གནས་བབ་ལ་འགྱུར་བ་ག་ཚོད་ཅིག་ཕྱིན་པ་ཡིན་ན་ཡང་། རྒྱ་ནག་གི་བདག་དབང་དང་བདེ་འཇགས་ཀྱི་སྲུང་སྐྱོབ་ཐོག་ལ་ང་ཚོ་བློས་གཏོང་བྱེད་ཀྱི་མ་རེད་ཟེར་དེ། གཙོ་ཆེ་ཤོས་ག་རེ་གཅིག་ལ་གོ་དགོས་རེད་ཟེར་ལབ་པ་ཡིན་ན། ཨ་མེ་རི་ཁས་ཉེ་བའི་དུས་ཚོད་ནང་ལོགས་ལ་ཡ། བོད་དོན་གྱི་ཐོག་ལ་ཡ་ཁྲིམས་ཡིག་ཅིག་གཏན་འབེབས་བྱེད་ཐུབ་པ། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཏན་འབེབས་བྱས་པ་དང་དེ་དང་འབྲེལ་ནས་རྒྱལ་སྤྱིའི་ཐོག་ནས་གླེང་སློང་ཤུགས་ཆེན་པོ་བྱུང་བ། རྒྱལ་སྤྱིའི་ཐོག་ནས་བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་ཕྱིན་པའི་གནས་ཚུལ་འདི་ཚོ་ལ་བརྟེན་ནས་ཡོང་བསྡད་པ་ཅིག་ཡིན་པ་ཅིག་ང་ཚོས་གསལ་པོ་ཅིག་ཤེས་ཐུབ་ཀྱི་འདུག་ཞེས་ཞུ་ཡ་དེ་རེད། དེ་འདྲ་ཡིན་དུས། རྒྱལ་སྤྱིའི་ཐོག་ནས་བོད་དོན་ལ་ཡ་སེམས་འཚབ་བྱེད་དགོས་ཡ་དང་སེམས་ཁྲལ་བྱེད་དགོས་ཡ་དང་། སེམས་ཤུགས་ཆག་དགོས་ཡ་གནས་ཚུལ་དེ་འདྲ་གང་ཡང་ཡོང་གི་མི་འདུག་ཟེར་ནས་ཞུས་པ་དང་ཆབས་ཅིག་ཏུ། བོད་དོན་གྱི་ཐད་ནས་གོ་སྐབས་མང་པོ་ཅིག་ཡོང་གི་ཡོད་པ་ཡང་གུས་པ་རང་ཉིད་ཀྱི་ལེ་ཚན་སྔ་མའི་ནང་ལོགས་ཞུས་ཚར་བ་ཅིག་ཡིན། དེ་འདྲ་ཡིན་དུས་ད་ད་ལན་གྱི་རྒྱ་ནག་གིས་ཐའེ་ཝན་ལ་ཡ་སྡིགས་ར་བཏང་ཡ་གཙོ་བོ་དེ་ཐའེ་ཝན་ཁ་བྲལ་བྱས་ན་འགྲིག་གི་མ་རེད། ཐའེ་ཝན་དེ་རྒྱ་ནག་དང་ལོགས་སུ་མ་འགྲོ་བའི་ཐོག་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐོག་ནས་གནས་བབ་ཡག་པོ་ཅིག་ཡོང་ཐུབ་ཀྱི་རེད་ཟེར་ཡ་དེ་རེད། ད་དེ་ལ་ཡ་ཐའེ་ཝན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྐད་ཆ་བཤད་བཞག་པ་དེ་ཚོ་ལ་ཐད་ཀར། དེ་ནི་ཐའེ་ཝན་གྱི་སྲིད་འཛིན་ཁོ་རང་གི་ཐོག་ནས་ལན་འདེབས་བྱས་བྱས་ནས། ད་གང་ལྟར་སྲིད་འཛིན་པས་བཤད་པ་ནང་བཞིན་གྱི། ཐའེ་ཝན་དང་རྒྱ་ནག་གི་བར་གྱི་གནད་དོན་དེ་གྲོང་ཁྱེར་གྱི་གནད་དོན་གཅིག་དང་མངའ་སྡེ་གི་གནད་དོན་འདི་འདྲ་གཅིག་གི་ཐོག་ལ་ཡང་ང་ཚོ་རྩ་བ་ཉིད་ནས་བསམ་བློ་བཏང་གི་མེད། སྲིད་གཞུང་དང་སྲིད་གཞུང་གི་བར་གྱི་གནད་དོན་གཅིག་མ་གཏོགས་རྩ་བ་ཉིད་ནས་ང་ཚོ་བསམ་བློ་བཏང་ཐུབ་ཀྱི་མ་རེད། ཐའེ་ཝན་མི་མང་ས་ཡ་23་ལྷག་ཡོད་པ་འདི་གི་རང་དབང་དང་འདི་གི་འདོད་པ་འདི་གི་དེ་ལ་ཡ་དེ་ནས་རྒྱ་ནག་གིས་གུས་བརྩི་བྱེད་དགོས་རེད་ཟེར་དེ་འདྲའི་གི་ལན་འདེབས་ཁ་ཐུག་ལ་ཡ་གནང་ཡོད་རེད་པ། དེའི་ཐོག་ནས་ང་ཚོ་ག་རེ་མཐོང་ཐུབ་ཀྱི་འདུག་ཟེར་ལབ་པ་ཡིན་ན། དཔེར་ན་ཐའེ་ཝན་འདྲ་པོ་ཆ་མཚོན་པ་ཡིན་ན། 1979་ལོ་ལ་ཡ། སྐབས་དེ་དུས་ཐའེ་ཝན་གྱི་གཞུང་འཛིན་སྲིད་འཛིན་དེ་ཅང་ཅེ་ཧྲིའི་བུ་ཅང་ཅེ་ཀའོ་ཟེར་མཁན་དེ་ཁོ་རང་ཡིན་པའི་སྐབས་ལ་ཡ་ཁོ་རང་གིས་ཐད་ཀར་རྒྱ་ནག་ལ་ལན་འདེབས་བྱས་བྱས། དམར་ཤོག་ཚོགས་པ་ལ་འབྲེལ་བ་བྱེད་ཀྱི་མེད། གྲོས་མོལ་བྱེད་ཀྱི་མེད། ཕན་ཚུན་འགྲིག་འཇགས་བྱེད་ཀྱི་མེད་ཟེར་ཡ་གི། མེད་ཟེར་ཡ་གི་དོན་དག་གསུམ་གྱི་ཐོག་ལ་ཡ་ལན་འདེབས་བྱས་ནས་བཟུང་སྟེ། ད་ལན་གྱི་ཐའེ་ཝན་གྱི་སྲིད་འཛིན་གྱི་ལན་འདེབས་ཀྱི་བར་དུ་དེའི་བར་རུ་ལ་བསམ་བློ་བཏང་པ་ཡིན་ན་ཧ་ལས་པའི་གི་ལངས་ཕྱོགས་བརྟན་པོ་དང་། དེ་ནས་ང་ཚོ་དཔེ་ལྟ་དགོས་ཡ་གི་གནས་ཚུལ་ཅིག་གི་ཡོང་བསྡད་ཀྱི་འདུག་ཟེར་ནས་དེ་ཅིག་ཞུ་གི་ཡོད། དེ་ཡིན་ཙང་ད་ང་ཚོ་བོད་པའི་ཐོག་ནས་དེ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ནས་གསུངས་པ་ཡིན་ན། 1959་ཟླ་བ་3་པའི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཕེབས་པའི་ཐོག་མའི་སྐབས་ལ་ནས། རྒྱ་གར་གྱི་ཨ་སམ་ཏི་ཛི་པུར་ལ། ད་ང་ཚོ་བོད་མི་མང་གི་གཞུང་འདི་ད་ལྟ་འདི་ལ་ཡ་ཡོད་བསྡད་པའི་གི་བཀའ་ཤག་ལྷན་འཛོམས་ཡོད་པ། འདི་ཆགས་ཀྱི་ཡོད། འདི་ག་བ་ཕྱིན་པ་ཡིན་ན་བོད་ཀྱི་གཞུང་ངོ་མ་དེ་ཆགས་ཀྱི་རེད་ཟེར་བྱས་ནས་གསལ་བསྒྲགས་གནང་ཡོད་རེད། དེ་འདྲ་ཡིན་དུས་ད་དེ་ནས་བཟུང་སྟེ་ད་ལྟ་བར་དུ་གསལ་བསྒྲགས་དེ་ཕྱིར་འཐེན་བྱས་པ་ཡིན་ཟེར་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་གང་ཡང་བྱུང་མེད་པ་ཡིན་ཙང་། ང་ཚོ་གཞི་འཛིན་ས་མེད་པ་དེ་འདྲའི་གང་ཡང་མ་རེད། དེ་འདྲ་ཡིན་དུས་ད་དེ་ཚོ་ལ་སོགས་པའི་གི་གནས་ཚུལ་མང་པོ་ཅིག་གཞི་ལ་བཞག་ནས་བོད་དོན་གྱི་སྐོར་ལ་ཡ། ད་བར་ལམ་ནས་དབུ་མའི་ལམ་གྱི་ཐོག་ལ་ཡ་ནུས་ཤུགས་ཞེ་དྲག་བསྐྱོན་གནང་པ་རེད་དེ། ཡིན་ན་ཡང་ད་གྲུབ་འབྲས་མེད་བསྡད་པ་གནས་ཚུལ་མང་པོ་ཅིག་ནི་གསལ་པོ་ཆགས་ཡོང་གི་རེད། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་གྱི་ཐོག་ནས་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཀྱི་གནས་ཚུལ་དེ་ཐའེ་ཝན་ལ་འགྲིག་འགྲོ་གི་རེད་ཟེར་ཡ་དེ་ཟེར་དུས་སྒང་ལ། ཨ་ནི་བོད་པའི་ཕྱོགས་ནས་ཡང་མང་པོ་ཅིག་གིས་ཨོ་ད་དེ་ཡིན་པ་ཡིན་ན། ཨ་ནི་བོད་པའི་ཐོག་ནས་ཡིན་ན་ཡང་དབུ་མའི་ལམ་སྒང་ལ་ཡང་རེ་བ་འདྲ་བོ་ཅིག་མེད་འགྲོ་བསམ་བསམ་གྱི་བསམ་བཏང་བསྡད་པ་ཡིན་ན། ད་དེ་གད་མོ་ཤོར་ཡ་སྐད་ཆ་རེད་དྲན་གྱི་ཡོད་རེད། ཐའེ་ཝན་གྱིས་རྒྱ་ནག་ལ་གནོན་ཤུགས་ཅིག་སྤྲད་ནས་གནོན་ཤུགས་ཅིག་གི་འོག་ལ་རྒྱ་ནག་སྐད་ཆ་དེ་བཤད་ཀྱི་ཡོད་རེད་མ་གཏོགས། བསམ་བློ་གུ་ཡངས་ཀྱི་ཅིག་དང་། རྒྱ་ནག་རང་ལ་ཡང་དགོས་མཁོ་ཡོད་པའི་གི་བསམ་བློ་ཅིག་མ་འོངས་པའི་རྒྱ་ནག་ལ་བསམ་བློ་བཏང་བཞག་པའི་གི་དོན་དག་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པ་འདི། སྲིད་འཛིན་ཞི་ཅིན་ཕིང་ཁོ་རང་གི་སྐད་ཆ་ནང་ལོགས་ལ་གསལ་པོ་ཆགས་ཡོང་གི་རེད། དེ་ཅིག་ཞུ་གི་ཡོད། ག་རེ་རེད་ཟེར་ལབ་པ་ཡིན་ན། ཞི་ཅིན་ཕིང་ཁོ་རང་གི་སྐད་ཆ་ནང་ལོགས་ལ་ཡ། རྒྱ་ནག་གིས་དུས་ནམ་ཡང་ཐའེ་ཝན་མི་མང་ལ་ཡ་དྲག་སྤྱོད་སྤེལ་གྱི་མེད། ཚིག་དེ་འདྲ་ཅིག་བེད་སྤྱོད་བཏང་བ་རེད། དེ་དང་མཉམ་དུ་ལ་ཡ། ཐའེ་ཝན་རང་བཙན་ལས་འགུལ་རྩོམ་མཁན་དེ་ཚོ་ལ་ཡ། དེ་ནས་བསམ་མི་ཐུབ་པའི་མཇུག་འབྲས་ཤིག་ཡོང་གི་རེད་ད་ཟེར་གྱི་སྡིགས་ར་བཏང་གི་ཡོད་རེད་བ། ད་སྐད་ཆ་འདི་གཉིས་ཆ་ལོ་འགལ་འདུ་ཆགས་བསྡད་ཀྱི་ཡོད་རེད། བཤད་ས་འདི་ཐའེ་ཝན་མི་མང་རེད། རང་བཙན་བཤད་མཁན་འདི་ཐའེ་ཝན་མི་མང་རེད་མ་གཏོགས་དེ་ལས་གཞན་པ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས། རྒྱ་ནག་གི་སྐད་ཆ་ལ་ཡང་ཆ་འཇོག་བྱས་མེད་པ་གནས་ཚུལ་འདི་ཐོག་ནས་མཐོང་ཐུབ་ཡ་ཅིག་རེད། ད་བོད་པའི་ཐོག་ནས་དེ་སྔ་ཕན་ཆད་ལ་ཡ་རྒྱ་ནག་ལ་ཡིད་ཆེས་ཡོད། བློ་གཏད་ཡོད་ཟེར་ནས་ཞེ་དྲག་གནང་བ་རེད། དེ་སོ་སོ་གི་རང་དབང་རེད། གནང་ཆོག་གི་རེད། གནང་བ་ཙམ་དུ་མ་ཟད་ཨ་ནི་རྒྱ་ནག་དམར་པོའི་གི་དར་ཆ་དེ་གི་དེ་ཡིན་ན་ཡང་རང་དབང་ལུང་པ་ལ་འཁྱེར། མིའི་ལུང་པ་ལ་འཁྱེར། དཀའ་ལས་བརྒྱབ། མི་རྒྱུ་དུས་གསུམ་འགྲོ་སོང་བཏང་ནས་དཀའ་ལས་རྒྱབ་གི་ཡོད་རེད་པ། ལྷག་པར་དུ་ད་བློ་ཕམ་པའི་གནས་ཚུལ་ཟེར་ན་འགྲིག་གི་འདུག་རྡ་རམ་ས་ལ་ལ་ཡ་བོད་གཞུང་གི་ལྟེ་གནས་མང་གཙོ་ཀ་བ་གསུམ་དེའི་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས། ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ཆོལ་ཁ་གསུམ་གྱི་འཐུས་མི། ཆོས་བརྒྱུད་ཁག་གི་འཐུས་མི་ཡོད་བསྡད་པ་རེད་བ། དེ་འདྲ་ཡིན་དུས་དེ་ནས་ཨ་མདོ་སྤྱི་འཐུས་ཤར་ཕྱོགས་ཁུག་རྟ། མི་གཞན་པ་དེ་བློ་བཟང་ཆོས་འབྱོར་ལགས། ད་ཁོ་རང་གི་ཡོངས་གྲགས་ཀྱི་རྩོམ་ཡིག་ནང་ལོགས་ལ་ཡ། ད་རྒྱ་ནག་ལ་ཡ་དགྲ་བོ་ཟེར་ནས་ད་ལབ་ཐུབ་ཀྱི་མི་འདུག་དེ་གསུང་གི་ཡོད་རེད་བ། ད་ང་ཚོ་བོད་མི་མང་གིས་བོད་མི་ས་ཡ་1་ལྷག་ཅིག་རྒྱ་ནག་གིས་བསད་པ་དང་ལུང་པ་འཕྲོག་པ་དང་། རིག་གཞུང་ལྟེ་གནས་དེ་གི་དེ་རྩ་གཏོར་བཏང་པ་འདི་ཚོ་ལ་བརྟེན་ནས་ང་ཚོ་བོད་ཤི་གསོན་གཉིས་ཀའི་དགྲ་བོ་བརྩི་གི་ཡོད་རེད་བ། ད་ངས་དགྲ་ལ་བརྩི་ཐུབ་ཀྱི་མི་འདུག་ཟེར་དུས། ད་རྒྱ་ནག་གཞུང་ལ་ཡིད་ཆེས་ཡོད། ཞི་ཅིན་ཕིང་ལ་ཡིད་ཆེས་ཡོད་ཟེར་གྱི་ཡོད་རེད་བ། ད་དགྲ་བོ་རྒྱ་ནག་ལབ་མི་ཐུབ་ཡག་གི་ཏན་ཏན་ཁོ་རང་སྒེར་པའི་ཐོག་ལ་རྒྱུ་མཚན་ཅིག་ཡོད་ཀྱི་རེད་དེ། ཡིན་ན་ཡང་སྲིད་འཛིན་ཞི་ཅིན་ཕིང་གི་སྐད་ཆ་ད་གིན་གོང་དུ་ཞུས་པ་ནང་བཞིན། སྐད་ཆ་འགལ་ཟླ་འདིའི་ཐོག་ལ་ང་ཚོ་བོད་པ་སྤྱི་ཡོངས་ནས་བསམ་བློ་བཏང་དགོས་པའི་གནས་ཚུལ་དེ་བོད་པ་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་ཡ་ཅིག་རེད། མ་གཏོགས་པའི་བྱས་ནས་ཀྱི་གང་ཟག་སོ་སོ་གི་སེམས་ཚོར་དང་གང་ཟག་སོ་སོ་གི་དེ་ནས་ཁེ་ཕན་གནས་བབ་དེ་ཚོ་ལ་ང་ཚོ་གཞི་བཞག་ནས་བསམ་བློ་བཏང་ཡ་ཅིག་ཡོད་མ་རེད། དེ་བསམ་བློ་བཏང་ན་འགྲིག་གི་མ་རེད། དེ་འདྲ་ཡིན་དུས་ད་བོད་ཀྱི་རང་བཙན་ཟེར་ཡ་དེ་འཚེ་བའི་ཐོག་ནས་རྩོད་ཀྱི་ཡིན་ཞུ་གི་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ལམ་སྟོན་འདི་འཚེ་བ་མེད་པའི་ལམ་སྟོན། དྲང་བདེན་གྱི་ལམ་སྟོན། དེའི་ཐོག་ལ་ཡང་ང་ཚོ་དེ་སྔ་ཡིན་ན་ཡང་མུ་མཐུད་ནས་ཕྱིན་ཡོད་རེད། ད་དུང་ཡིན་ན་ཡང་འགྲོ་གི་ཡིན་ཟེར་ནས་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་བོད་ཀྱི་རང་བཙན་གྱི་གནས་བབ་དེ་རྒྱལ་སྤྱིའི་ཁྲིམས་ཐོག་ནས། རྒྱལ་སྤྱིའི་རྒྱབ་སྐྱོར་གྱི་འོག་ནས། རྒྱལ་སྤྱི་ཁྱོན་ཡོངས་ལ་ཡོངས་གྲགས་ཆགས་པའི་ཐོག་ནས་གནས་ཚུལ་དེ་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཡོང་གི་ཡོད་པ་དེ་ང་ཚོས་འདི་ནས་རྟོགས་ཐུབ་ཡ་ཅིག་རེད་ཟེར་བྱས་ནས་དེ་ཞུ་གི་ཡོད། ད་དེ་ནས་དཔེ་མཚོན་ཅིག་ཞུས་པ་ཡིན་ན། རྒྱ་ནག་གི་ལོ་རྒྱུས་ ཞོགས་པའི་ཆ་འཕྲིན་ཟེར་གསར་འགྱུར་བརྒྱུད་ལམ་དེ་ནས་ཀྱི་གནས་ཚུལ་སྤེལ་ཡ་ནང་ལོགས་ང་ཚོ་ལྟ་བསྡད་དུས། ད་ལོ་གསར། སྤྱི་ལོའི་ལོ་གསར་ཚེས་པ་དང་བསྟུན་བྱས་ནས་ཀྱི་ཨ་ནི་ཧོང་ཀོང་གི་སྤྱི་དམངས་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཀྱི་གོ་སྒྲིག་བྱས། ཨ་ནི་ས་གནས་སློབ་ཕྲུག་རང་དབང་ཚོགས་པ་བྱས། ཧོང་ཀོང་རྒྱལ་ཡོངས་འཐབ་ཕྱོགས་ཚོགས་པ། དེ་ནས་སློབ་ཕྲུག་རང་དབང་མཉམ་འབྲེལ་མཐུན་ཚོགས་འདི་ཚོ་མཉམ་ཞུགས་བྱས་པའི་ཐོག་ནས། མི་མང་5500་ལྷག་ཙམ་འཛོམས་འདུག་ད་དེའི་ས་ལ་ཡ་དེ་ནས་ཧོང་ཀོང་ལ་དོན་དམ་གྱི་མང་གཙོ་དགོས་ཡོད་པ། རང་བཙན་སྐད་འབོད་ཡ་བྱས། འདི་དང་འབྲེལ་བའི་ཐོག་ནས་བོད་རང་བཙན་སྐད་འབོད་དང་ཐའེ་ཝན་རང་བཙན་སྐད་འབོད་དེ་འདྲའི་ཡོང་གི་འདུག་བ། དངོས་སུ་བྱུང་འདུག་བ། དེ་འདྲ་ཡིན་དུས་ད་མི་གཞན་པ་བོད་པ་དང་འདྲ་བའི་བོད་པ་དང་གནས་སྟངས་འདྲ་བ་མང་པོ་གཅིག་གིས་དེ་རིང་སང་ཉིན་འཛམ་བུ་གླིང་གི་ཐོག་ལ་ཡ་རང་བཙན་སྐད་འབོད་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་རང་གི་ནང་ལོགས་ལ་ཡ་སོ་སོ་གི་གནས་བབ་ཀྱི་ཐོག་ལ་ཧོང་ཀོང་རང་གི་གནས་བབ་ཐོག་ལ་ཡ་རང་བཙན་རྩོད་ཡ། ཧོང་ཀོང་མ་ཡིན་པའི་གི་ཐའེ་ཝན་དང་བོད་པའི་གནད་དོན་ཐོག་ལ་ཡ་རང་བཙན་སྐད་འབོད་བྱེད་ཡ་ལ་སོགས་པ་འདི་འདྲའི་གི་དེ་ནི་གོ་སྐབས་བཟང་པོ་དང་། རླབས་ཆེན་གྱི་ལས་འགུལ་མང་པོ་ཅིག་ཡོང་གི་ཡོད་དུས་སྒང་ལ་ང་ཚོ་ཏན་ཏན་བསམ་བློ་བཏང་དགོས་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེའི་ཐོག་ནས་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་རེད། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་དཀའ་ངལ་འཕྲད་ཀྱི་ཡོད་ཟེར་བྱས་ནས་ཞི་ཅིན་ཕིང་གིས་ལབ་བསྡད་ཡ་དེ། དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་དེ་ཁོ་རང་ཚོར་བའི་ཐོག་ནས། དཀའ་ངལ་དེ་ལ་གདོང་ལེན་བྱེད་ཐུབ་དང་མ་ཐུབ། ད་ལྟ་ཁོ་རང་བཤད་པ་ནང་བཞིན་གྱི་སེམས་གཏིང་གི་ཐག་གཅོད་ཅིག་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། སེམས་འདི་ནི་ཡ་ང་དང་ཐེ་ཚོམ་གྱི་སྒང་ལ། དོགས་པ་ཅིག་གི་སྒང་ལ། སེམས་ཁྲལ་གྱི་སྒང་ལ་བསྡད་ཡོད་པའི་གི་རྣམ་འགྱུར་དེ་གསལ་པོ་ཞེ་པོ་ཞིག་ཆགས་པ་རེད། དེ་འདྲ་ཡིན་དུས་བོད་དོན་སྐོར་ནས་ངེས་པར་དུ་མཁྱེན་དགོས་ཡ་གི་གནས་ཚུལ་དེ་གཅིག་རེད། དེ་འདྲ་ཡིན་དུས་ད་གཙོ་ཆེ་ཤོས་དེ་ད་བོད་པ་རང་གི་ཆབ་སྲིད་དང་དཔལ་འབྱོར་རིག་གནས། ལྷག་པར་དུ་མི་གི་གནས་བབ་དེ་ང་ཚོ་ག་འདྲས་བྱས་ནས་ད་མི་གྲངས་མང་པོ་ཆགས་ཡ་ཟེར་ན་རེད། སྐྱབས་བཅོལ་ལ་མང་པོ་སླེབས་ཐུབ་ཡ་ཟེར་ན་རེད། གང་ལྟར་མི་གི་ནུས་པ་དེ་ཞེ་དྲག་གི་སྤེལ་དགོས་ཡ་དུས་ཚོད་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་ནས། དེ་འདྲ་ཅིག་ཞུ་གི་ཡོད། ད་དེ་ནས་དེ་རིང་འདི་ལ་ཡ། དོན་དག་གཉིས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད། བླ་ན་མེད་པའི་ཆོས་ཀྱི་དབུ་ཁྲིད། བོད་ཀྱི་བླ་ན་མེད་པའི་ཆབ་སྲིད་ཀྱི་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་བྱས་ནས། ཆོས་སྲིད་ཟུང་འབྲེལ་ཁྲིམས་ཐོག་ལ་གཏན་འབེབས་ཡོད་བསྡད་པའི་གི་རྒྱལ་ཁབ་འདིའི་གི་དེ་ནས་གཙོ་ཆེ་ཤོས་འདི་གཞུང་མང་གཙོ་ཀ་བ་གསུམ་དབུ་ཁྲིད་རྣམ་པ་དེ་ག་དེ་ང་ཚོ་བརྩི་བཀུར་ཞུ་དགོས་ཡ་ཅིག་མེད་ཐབས་མེད་པ་ཅིག་རེད། དེ་འདྲ་ཡིན་པའི་ཐོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་གནས། བླ་སློབ་ཀྱི་དམ་ཚིག་བོད་མི་རབས་གསར་རྙིང་གཉིས་ཀའི་གི་དེ་ནས་མཚོན་དོན་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་དགོས་ཀྱི་འདུག་ཟེར་བྱས་ནས་མི་མང་གིས་གསོལ་བ་བཏབ་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཡིན་ན་ཡང་དགུང་ལོ་113་བཞུགས་ཡག་གི་རྟགས་མཚན་མ་དེ་འདྲ་མང་པོ་ཅིག་ཡོད་བསྡད་པ་ཅིག་ལ་ཡང་ཞལ་ནས་མང་པོ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཧ་ལས་པའི་བསོད་ནམས་ཆེན་པོ་རེད། ཡིན་ན་ཡང་ཉེ་བའི་བརྒྱུད་ལམ་མང་པོ་ཅིག་གི་ནང་ལོགས་ལ་ཐེངས་མང་པོ་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུའི་འཕྲོད་བསྟེན་སྐོར་ལ་ཡང་སྐུ་ངལ་འཕྲད་ཡོད་པ་ཅིག་གོང་ས་མཆོག་རང་ཉིད་ཀྱི་བཀའ་མང་པོ་ཅིག་ཕེབས་ཡོད་རེད། ད་ཞེ་ས་མ་ཞུས་ན་སྐད་དང་མ་སོང་ཤོར་ཡོད་རེད་པ། ད་ཐེངས་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བརྒྱུད་ལམ་ཁག་ནས་ཡོངས་གྲགས་བྱས་ནས། ཉེ་ཆར་རྡོ་རྗེ་གདན་ལ་ཡང་ཆིབས་བསྒྱུར་དེ་གྲུབ་ནས་བསྐྱར་དུ་རྡ་རམ་ས་ལའི་གོ་ཀུལ་གནམ་ཐང་ལ་ཕེབས་པའི་སྐབས་ལ་ཡང་གསུངས་བཞག་པ་དེ་རྣམ་པ་ཚོས་གསན་ཡོད་རེད། གཟིགས་ཡོད་རེད། ང་ཐང་ཆད་སོང་། ད་ཞེ་ས་མ་ཞུས་བྱས་དེ་ངས་ཞུ་གི་ཡོད་ད། བདུན་ཕྲག་བཞི་ལྷག་ཅིག་ཕ་གི་ལ་ཡང་མཛད་རིམ་བཟོས་པ་དེ་མང་དྲགས་ཤག་ ཏོག་ཙམ་རིང་དྲགས་ཤག་མི་མང་ནང་ལོགས་ལ་རེད། སྤྱི་བཏང་དུས་ཚོད་དེ་ལ་ཡང་ནད་ཡམས་དེ་འདྲའི་སྐྱུག་བཤལ་བྱེད་ཡ། སྐྱུག་པ་རྒྱག་ཡ་དང་གྲོད་ཁོག་བཤལ་ཡ་དེ་འདྲས་བྱུང་ཤག་ང་ལ་ཡིན་ན་ཡང་སྐྱུག་པ་རྒྱག་ཡ་དང་གྲོད་ཁོག་བཤལ་ཡ་དེ་འདྲས་བྱུང་སོང་ཟེར་བྱས་ནས། ད་གསུང་སྐད་ཤོར་སོང་ཨ། དེ་ཙམ་མ་ཟད། སྤྱི་ཚོགས་ནང་ལོགས་ལ་ཡང་དོ་སྣང་ཡོད་མཁན་མང་པོ་ཅིག་གིས། སྤྱི་པ་དང་སྒེར་པ་མང་པོ་ཅིག་གིས། དེ་སྔ་ཕན་ཆད་ལ་ཡ། སྤྱི་པ་དང་སྒེར་པའི་བརྒྱུད་ལམ་འདྲ་མིན་གྱི་ཐོག་ལ། ད་སྡུག་སྐད་དང་མ་སོང་ན་མང་པོ་ཅིག་བརྒྱབ་ཡོད་རེད་བ། ད་བརྒྱབ་ས་འདི། སྔ་མོ་ཡིན་ན། བོད་གཞུང་བདེ་སྲུང་ལས་ཁུངས་རང་ལ་བརྒྱབ་པ་རེད། བདེ་སྲུང་ལས་ཁུངས་རང་གི། ད་གཞུང་རང་འདི་ཧུར་ཀར་ཡོད་ས་ཆགས་བསྡད་དུས། ད་དེ་རིང་སང་ཉིན་དེ་གི་གནས་ཚུལ་དེ་ཡོད་མ་རེད། ད་སྐད་རྒྱག་ས་མ་སོང་ན་སྐད་རྒྱག་ས་འདི་སྐུ་སྒེར་ཡིག་ཚང་རང་ལ་ཆགས་དགོས་རེད། ད་འདི་སྐད་མང་པོ་ཅིག་ཉེ་བའི་དུས་ཚོད་བརྒྱབ་ཡོད་རེད། དེ་རིང་སང་ཉིན་ཡིན་ན་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡ། རྣམ་པ་ཚོས་གཟིགས་པ་ཡིན་ན་གསན་པ་ཡིན་ན་རེད། གསལ་པོ་ཞེ་པོ་ཅིག་མཐོང་ཐུབ་ཡག་གི་གནས་ཚུལ་མང་པོ་ཡོང་གི་འདུག་ད་དེའི་ཐོག་ནས་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བློས་བཏང་ཐུབ་ཀྱི་མེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆུ་ཚོད་རེ་རེ་ཡིན་ན་སྐར་མ་རེ་རེ་ཡིན་ན་འཛམ་བུ་གླིང་འདི་སྒང་ལ་ཡ་བཞུགས་པ་ཙམ་གྱིས་བོད་ཀྱི་གནད་དོན་འདི་འགྲོ་ཁུལ་བཞིན་བསྡད་ཀྱི་རེད། བཞུགས་པ་ཙམ་གྱིས་འཛམ་བུ་གླིང་སྤྱི་ཡོངས་ལ་ཡ་དེ་ནི་ཞི་བདེ་གི་དྲོད་དེ་ཡོད་རེད། དེ་འདྲ་ཡིན་དུས་ཚང་མས་བློ་འཚབ་བྱེད་ཀྱི་ཡོད་རེད། བློ་འཚབ་བྱེད་པ་གཞིར་བཟུང་གི་ཐོག་ནས། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། མང་པོ་ཅིག་གིས་གསུང་སྐད་ཤོར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ངས་ཡིན་ན་ཡང་བརྒྱུད་ལམ་འདི་ནས་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་འདི་ལ་ཡ་དེ་ནས་ཉུང་འཕྲི་བྱེད་ཡ་ཟེར་ན་རེད། སྟབས་བདེ་བྱེད་ཡ་ཟེར་ན་རེད། དུས་ཚོད་ལ་དཔག་པའི་མཛད་རིམ་དེ་གི་དེ་བཟོ་ཐུབ་ཡ་གཅིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ཕྱོགས་ཀྱི་མཛད་པ་དེ་གི་དེ་ཉུང་རུ་འགྲོ་གི་མ་རེད། མཛད་རིམ་བཟོ་སྟངས་ཀྱི་ཐོག་ནས། ད་དེ་རིང་སང་ཉིན་གྱི་གནས་ཚུལ་འདྲ་བོ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡར་མར་མང་པོ་ཅིག་ཕེབས་དགོས་ཡ་དེ་འདྲ་ཞིག་བཟོ་གི་འདུག་ད་དེ་གི་གནས་ཚུལ་དེ་འགྲིག་གི་མི་འདུག་ཚང་མ་ཞུ་གི་ཡོད་རེད། ༸གོང་ས་མཆོག་གིས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཨ་ན་ཐབས་ཤེས་ག་རེ་ཡོད་རེད། འགྲིག་གི་མི་འདུག་འགྲིག་གི་མི་འདུག་ཞུས་བསྡད་པ་ཡིན་ན་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་དེ་རིང་སང་ཉིན་བརྒྱུད་ལམ་ཁག་ཡག་པོ་ཞེ་པོ་ཅིག་ཡིན་དུས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་རང་ལ་བཞུགས། འཕྲོད་བསྟེན་དེ་གི་མཐུན་རྐྱེན་དེ་ག་རེ་ཡིན་པ་ཡིན་ན་ཡང་ཕུལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མི་མང་གི་མཇལ་ཁ་ཅིག་བཅར་བའི་སྐབས་ལ། དེ་བརྒྱུད་ལམ་ཁག་ཚང་མ་ནས་ཚང་མས་མཇལ་བསྡད་ཡོད་རེད། དེ་ནང་བཞིན་ཅིག་བྱས་ནས། མཇལ་ཁ་བཏང་ས་ནང་ལོགས་ལ་ཡང་བརྒྱུད་ལམ་བཙུགས་པའི་ཐོག་ནས། ད་བོད་པའི་གི་དགོན་སྡེ་ཁག་ཡིན་ན་རེད། ཚོགས་པ་སྒྲིག་འཛུགས་ཁག་ཡིན་ན་རེད། མཛད་སྒོ་ག་འདྲ་ཅིག་ལ་ཡང་གདན་འདྲེན་ཞུས་པ་ཡིན་ན་ཡང་། ད་མཛད་སྒོ་དེ་རང་གི་ཆེད་དུ་གསུང་བཤད། ཡིག་འཕྲིན། བོད་ཡིག་གི་ཐོག་ལ་ཡང་20ལས་མ་མང་བ་ཅིག་ཡིག་ཐོག་ལ་འཁོད་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་རང་ཉིད་ཀྱིས་སྒྲོག་སྦྱང་མཛད་ཐུབ་པ་ཡིན་ན་རབ་ཅིག་དེ་ལྟར་མིན་པ་ཡིན་ན་ཡང་། ཡིག་ཆ་དེ་གི་དེ་མར་བརྒྱུད་ལམ་ཁག་ལ་མར་བཏང་ཡོང་པའི་སྐབས་ལ། ད་དེ་རིང་སང་ཉིན་དཔེར་ན་ངོ་དེབ་ཀྱི་ཐད་གཏོང་། Facebook Online ཐོག་ལ། མཛད་སྒོ་དེ་གི་དེ་ཚོགས། དཔེར་ན་བརྟན་བཞུགས་ཡིན་པ་ཡིན་ན་རྡོ་རྗེ་གདན་ལ་ཡང་བརྟན་བཞུགས་ག་ཚོད་ཚོགས་པ་ཡིན་ན་མཛད་སྒོ་དེ་གི་དེ་ཚོགས། འགྲོ་སོང་དེ་གི་དེ་བཏང་། མཆོད་འབུལ་དེ་གི་དེ་བྱས། དགེ་འདུན་ལ་བསྙེན་བཀུར་བྱེད་ཀྱི་ཡོད་ན་རེད། སྤྲང་པོ་ལ་སྦྱིན་པ་གཏོང་གི་ཡོད་ན་རེད། དེ་ཚོ་ཚང་མ་བྱས། མཛད་སྒོ་སྐབས་ལ་ཡང་ཐད་གཏོང་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཐུབ་ཡ་གཅིག་དང་། དེ་ནས་ཀྱི་གསུང་འཕྲིན་དེ་སླེབས་ཐུབ་ཡ་གཅིག་གསུང་འཕྲིན་སླེབས་པ་ཙམ་མ་ཟད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་ཀྱི་ཐོག་ནས། མཇལ་ཡ་ཡོད་པ་ལོངས་སྤྱོད་ཡ་ཡོད་པ་ཡིན་ན་ཧ་ལས་པའི་གི་སྟབས་བདེ་པོ་སྐལ་བ་བཟང་པོ་ཆགས་འགྲོ་གི་འདུག་བ། དེ་འདྲའི་གི་ང་ཚོ་ཐབས་ལམ་མང་པོ་བེད་སྤྱོད་བཏང་ཡོད་རེད། དེ་བེད་སྤྱོད་དེ་བཏང་རོགས་གནང་། ད་འབོད་སྐུལ་རང་ཞུ་ཡ་རེད། དེ་འདྲ་ཡིན་དུས་ད། ང་ཚོ་དེ་འདྲའི་གཅིག་གི་མི་རབས་འདིའི་སྐབས་ལ་ཡང་ལྷག་པར་དུ་སྐུ་སྒེར་ཡིག་ཚང་ནང་ལ་བཞུགས་མཁན་གྱི། ད་སྐུ་སྒེར་ཡིག་ཚང་མ་ཞུས་རང་ཞུས་རེད། ང་མིན་ཁོ་རེད་ཟེར་ན། ད་འདི་མིན་པ་དེ་སུ་རེད། ཡིན་པ་དེ་སུ་རེད། དེ་གསལ་པོ་བྱེད་དགོས་རེད་བ། དེ་གསལ་པོ་མེད་པ་ཡིན་ཙང་སྐུ་སྒེར་ཡིག་ཚང་རང་ལ་ཡང་ཞུ་ཡ་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ དགུང་ལོ་113་ལྷག་བཞུགས་དགོས་ཀྱི་འདུག་ད་ཉེ་ཆར་དཔལ་ལྡན་སྲིད་སྐྱོང་གིས་རྡོ་རྗེ་གདན་ནས་གསོལ་བ་བཏབ་པ་ནང་བཞིན་རེད། གལ་སྲིད་སྡུག་ས་ནས་བཤད་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་113་བཞུགས་མ་ཐུབ་པའི་གནས་ཚུལ་ཅིག་བྱུང་བ་ཡིན་ན། དེའི་གི་འགན་འདི་སྐུ་སྒེར་ཡིག་ཚང་འཁྱེར་དགོས་བྱེད་ཀྱི་རེད་ད། དཔེར་ན། བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་བོད་ནང་ལོགས་ཀྱི་ལོ་རྒྱུས་རེད། ཕྱི་ལོགས་ལ་པར་སྐྲུན་བྱས་པའི་ལོ་རྒྱུས་རེད། དེ་ཚོའི་ནང་ལོགས་ལ་ཡང་གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གནས་ཆུང་གིས་སྐུ་བཀྲོངས་པ་རེད་ཟེར་ཡ་འདི་ལོ་རྒྱུས་ནང་ལ་ཡོད་པ་ཡིན་ཙང་། དེའི་བཟོ་འདྲ་བོ་ཅིག་མ་འོངས་པ་ལ་ཡ། སྐུ་སྒེར་དགའ་ལྡན་ཕོ་བྲང་ལ་ཡང་མཚན་ཤས་ཅིག་ལྷག་བསྡད་པ་ཡིན་ན། དེ་རྒྱ་ཆེ་མང་ཚོགས་ལ་ཡིན་ནའི་བདེ་པོ་ཡོད་མ་རེད། བོད་ཀྱི་ལོ་རྒྱུས་ཐོག་ནས་ཡིན་ན་བདེ་པོ་ཡོད་མ་རེད། སྐུ་སྒེར་དང་འབྲེལ་བ་ཡོད་པ། ད་སྒེར་གྱི་བླ་བྲང་དང་འབྲེལ་བ་ཡོད་པ་ཡིན་ན། བདེ་པོ་ག་པར་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ནང་ལོགས་ལ་ཡིན་ན་ཡང་། མཛད་རྣམ་ལོ་རྒྱུས་ནང་ལོགས་ལ་ཡིན་ནའི་བདེ་པོ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་དེ་ཐོག་ལ་དགོངས་པ་བཞེས་དགོས་གནས་ཚུལ་གཅིག་རེད། ད་དེ་ནས་ཡ་མཚན་པ་གཅིག་ལ་ཡ། ད་ཉེ་ཆར་རྡ་རམ་ས་ལའི་རྒྱ་གར་ཚོང་པ་ཚོགས་པ་རེད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུན་ཁའི་གི་ཆོས་འབྲེལ་དེ་གི་དེ་རྡ་རམ་ས་ལ་མ་གནང་པ་ཡིན་ན། རྡ་རམ་ས་ལ་ཁུལ་ལ་ཡ་ཚོང་ཡག་པོ་ཅིག་འགྲོ་གི་མེད་པ། དེ་འདྲའི་གི་ཐོག་ནས་མངའ་སྡེ་སྤྱི་ཁྱབ་བློན་ཆེན་ལ་ཡང་སྙན་ཞུ་ཕུལ་བའི་གནས་ཚུལ་འདུག་བ། ད་ག་འདྲས་བྱེད་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔེར་ན་རྡ་རམ་ས་ལ་བ་ལ་ཡ་མཛད་པ་འཕྲིན་ལས་བསྐྱངས་པ་ཚང་མ་ལོ་ཚོང་དང་འབྲེལ་བ། མ་གཞི་ནས་ཁོ་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་ཀྱི་རེད་དེ། ཡིན་ན་ཡང་ཆེད་མངགས་ཀྱི་དམིགས་ཡུལ་བཟོས་ནས་ཚོང་དང་འབྲེལ་བ་བྱས་པ་དེ་ཡག་པོ་མ་རེད། ཀུན་སློང་བཅངས་པ་དེ་ཡག་པོ་མ་རེད། དེ་དང་འབྲེལ་བའི་ཐོག་ནས་ད་དྲ་རྒྱའི་བརྒྱུད་ལམ་ཁག་ལ་ང་ཚོ་གནས་ཚུལ་དེ་ཚོ་གོ་བསྡད་ཡ་དེ་ཚོ་ནང་ལོགས་ལ་ཡ། ད་ད་ལན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགུན་ཆོས་དེ་གི་དེ་རྡ་རམ་ས་ལ་དགོས་ཀྱི་ཡོད་པ་དེ་མེད་པ་ཡིན་ན་ས་གནས་རྒྱ་གར་མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚོ་སྐོར་དེ་བཤད་ཡ་དེ་གི་ལམ་སྟོན་བྱེད་མཁན་འདི་སྤྱི་འཐུས་ཟླ་བ་ཚེ་རིང་ལ་ཞུས་ཡོད་རེད། བརྒྱུད་ཀྱི་ལམ་སྟོན་ཞུས་ཀྱི་བརྒྱུད་ཀྱི་ལམ་སྟོན་གནང་བ་རེད་ཟེར་སྐད་ཆ་དེ་འདྲ་འདུག་བ། ད་ང་ཚོས་དེ་ཚོའི་ཐོག་ལ་ལྟ་བསྡད་དུས་སྒང་ལ་གཞི་ནས་བསམ་བློ་ཁྱད་མཚར་པོ་དེ་འདྲ་འཁོར་ཡོང་གོ། སྔས་མ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་ཐོག་ནས་རྡ་རམ་ས་ལ་ཡ་སློབ་ཕྲུག་གི་ནང་ཆོས་ངོ་སྤྲོད་ཟེར་མཁན་བཟོ་འདྲ་བོ་ཅིག་གི་གནང་བ་རེད་བ། ད་དེ་ཚོའི་སྐབས་ལ་ཡ་བོད་པ་མང་པོ་ཅིག་ཕྱི་ལོགས་ནས་ཡོང་གི་ཡོད་རེད། དེ་ནས་རྒྱལ་ཁབ་གཞན་པ་མང་པོ་ཅིག་མི་འཛོམས་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེའི་གཡས་གཡོན་དེ་བ་ལ་ཡ་ད་གུས་པ་རང་ཉིད་རྡ་རམ་ས་བསྡད་མཁན་ཡིན་པའི་ཆ་ནས་དམིགས་བསལ་གྱི་རྒྱ་གར་གྱི་ཡུལ་མི་དེ་གི་དེ། དེ་ཚོ་ལ་དགའ་པོ་ཞེ་པོ་ཅིག་བྱས། དེ་ནས་སྐུ་ངོ་ཟླ་བ་ཚེ་རིང་ལ་ཡིན་ན་ཡང་ཞེ་དྲག་གི་བརྩི་བཀུར་ཅིག་བྱེད་ཀྱི་འདུག་ད་གནད་དོན་དེ་འདྲའི་ཅིག་གི་ཚོང་དང་དེ་འདྲའི་ཅིག་ལ་འབྲེལ་བ་ཡོད་པ་ཅིག་ཤེས་མ་བྱུང་། ད་དེ་རིང་སང་ཉིན་གྱི་གནས་ཚུལ་དེ་གསལ་པོ་ཆགས་ཡོང་དུས། གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་བཟོ་ཡ་ཟེར་ན་རེད། གང་ལྟར་མཛད་རིམ་སྣེ་ཁྲིད་བྱེད་ཡ་དེ་ཚོ། ཚོང་རང་གི་དམིགས་ཡུལ་སྒང་ལ་ཡ། སྣེ་ཁྲིད་བྱེད་བསྡད་པ་ཅིག་ཀུན་སློང་དང་བཅས་པ་ཡོད་པ་དེ་ད་གསལ་པོ་ཆགས་སོང་། དེ་འདྲའི་གནང་ན་རྩ་བ་ཉིད་ནས་ཡག་པོ་མ་རེད། ཡིན་ན་ཡང་ད། ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཚུལ་འདྲ་བོ་བྱས་བྱས་ཤ་དང་ཞོར་ལ་ཁོ། ང་ཚོ། མ་སྐྱེ། ད་མ་རྨོས་ལོ་ཏོག་ཟེར་གི་རེད་པ། མ་རྨོས་ལོ་ཏོག་སྐྱེ་ཡོང་དུས་ལོ་མ་དེ་ཁོ་སྐྱེ་སྐྱེས་པ་རེད། དང་པོ་དམིགས་ཡུལ་ཁོ་རང་ལོ་མ་སྐྱེ་ཡག་གི་དམིགས་ཡུལ་བཟུང་བ་ཡིན་ན་དེ་འགྲིག་གི་མ་རེད་པ། མ་རྨོས་ལོ་ཏོག་ཁོ་རང་སྐྱེ་ཡག་གི་འབད་བརྩོན་གནང་པ་ཡིན་ན་ལོ་མ་དེ་སྐྱེ་ཡོང་གི་ཡོད་རེད། བྱས་ཙང་དེ་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དེ་གི་དེ་ས་ཕྱོགས་ག་འདྲ་ཅིག་ལ་བསྐྱངས་པ་ཡིན་ན་དེ་དང་འབྲེལ་བའི་གི་ད་ཡུལ་མི་དང་དཔལ་འབྱོར་དང་རིག་གནས་དང་དེ་ཚང་མ་ལ་ཡ་ཁེ་ཕན་ཡོད་པ་དེ་བཤད་མ་དགོས་པ་ཅིག་རེད། ཡིན་ན་ཡང་ཆེད་མངགས་ཀྱི་དམིགས་ཡུལ་དེ་འདྲ་བཟུང་ནས་ལས་འགུལ་སྤེལ་བ་ཡིན་ན་ཡག་པོ་མ་རེད། བྱས་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་རིམ་མང་རུ་ཕྱིན་པ་དང་མཛད་རིམ་མང་པོ་བཟོ་ཡ་དེ་དཔལ་འབྱོར་བཟོ་ཡག་གི་ལས་དོན་དང་མིང་བཟོ་ཡག་གི་ལས་དོན་སྒང་ལ་ཆེད་མངགས་ཀྱི་ཐབས་ཇུས་ཀྱི་ཐོག་ནས་འགྲིག་གི་ཡོད་པ་མེད་འགྲོ་བསམ་བསམ་གྱི་དོགས་པ་ཡོང་གི་འདུག་དེ་འདྲ་ཡིན་དུས། དེ་འདྲ་གནང་ན་ཡག་པོ་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་གིས་དེ་ལ་ཡ་སེམས་ཁྲལ་བྱས་ནས་ཞུ་ཡ་དེ། མ་འོངས་པ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཐུང་རུ་འགྲོ་ཡ་དང་། དེ་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བློ་ཕམ་གནས་ཚུལ་དེ་འདྲ་ཆགས་པ་ཡིན་ན་དེ་ཡག་པོ་མ་རེད་ད། དེ་འདྲ་ཡིན་པའི་ཐོག་ནས་ བརྡ་ལན་དེ་ལ་ཡ་སྐད་ཆ་དེ་འདྲ་ཞིག་བཤད་དགོས་ཆགས་སོང་། བྱས་ཙང་ད་དེ་འདྲ་ཅིག་ཡིན་དེ་རིང་གི་གནས་ཚུལ་དེ། རྗེས་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས།